ཡ། གཉེན་ཉེ་བོ་གཞན་མི་ཡོང་ལ། ཁམས་བདེ་ཞུ། དེ་ནས་ད་དེ་རིང་ང་ཚོའི་ལོ་སྐོར་12་ཀྱི་ནང་ནས། ད་ཆེས་མཐའ་མ་ཕོ་ལོ་བ། དེ་བཤད་པ་སྐབས་སུ་བབ་པ་ཡིན། དེ་ནས་ད་ལོ་རེ་ཕོགས་ཐོབ་པ་གི་མི་འདི་དག་གི་གྲལ་དུ་ན། ད་དྲང་བདེན་སྐྱོང་བ་ལ་དགའ་མཁན་གྱི་དེ་ན་མི་ཤིན་ཏུ་ནས་ཁྱོད་མང་པོ་ཟིག་ཡོད་པ་དེ་འདྲའི་ཟིག་ཤེས་ཡོད་ལེ་རེད། ད་ཁྱེད་གནས་ལུགས་གང་ལྟར་རང་གི་ཁྱེད་རྩ་བ་ལས་ཀ་གང་དང་གང་བརྩིས་ན་ཡང་ད་དྲང་བདེན་གཙོ་བོ་བརྩི་མཁན་དེ་འདྲའི་གི་མི་མང་པོ་ཡོད་རེད་དེ་བརྩི་ཡོད་ལེ་རེད། དེ་ནས་ད་འདིའི་ཕོ་ལོ་བ་འདི་མི་གཞན་གྱི་སྟེང་ལ་ཧ་ཅང་བཟང་བརྩི་ཡོད་ལེ་རེད་ད། ཁྱེད་རང་གི་གྲོགས་པོ་ཡིན་ན་རེད། རེད་མ་ད་ཁྱེད་སྤྱི་བཏང་གི་མི་གཞན་པ་ད་གཉེན་སྒྲིག་ཟེར་འདྲ་ཡོད་ར། དུ་སུ་ཐམས་ཅད་ད་མི་གཞན་པ་ལ་བརྟེན་ད་དེ་འདྲ་ཧ་ཅང་ནས་ཁྱོད་བཟང་མཁན་དེ་འདྲ་ཟིག་ཡིན་དེ་བརྩི་ཡོད་ལེ་རེད། དེ་ནས་ད་ཕོ་ལོ་བ་འདི་སྐད་ཆ་མང་པོ་བཤད་པ་ལ་རྩ་བ་ཉིད་ནས་མི་དགའ་བརྩི་ལེ་རེད། ཀ་ད་མྱི་ལ་ལ་སྐད་ཆ་བསྡད་དེ་མ་རུ་ཕུ་ཡོང་ནས་ཁྱི་ཚེ་སྐུ་མདའ་མོ་ནས་ཁྱི་ཚེ་སྐུ་ཤི་དེ་ནས་ཁྱོད་ཟས་འགྲོ་རྒྱུ་མེད་སྐད་ཆ་བཤད་མཁན་ཟིག་ཡོད་ར། འོ་དེ་འདྲ་རྩ་བ་ཉིད་ནས་མི་དགའ་དེ་བརྩི་ལེ་རེད། ད་སྐད་ཆ་མང་པོ་མི་བཤད་མཁན་དེ་འདྲ་ཟིག་ཡིན་ལེ་རེད། དེ་ནས་ད་འདི་ཕོ་ལོ་བ་འདི་ད་མྱི་ཁེར་འགྲོ་ཁེར་འདུག་ལ་དགའ་མཁན། ད་ཁྱེད་ང་བར་ཁེར་ཁ་ཤས་ཟིག་འགྲོ་འདུག་སོང་འདྲ། ང་བར་ཁེར་ཁ་ཤས་ལ་བསྡད་འདུག་འདྲ། ད་དེ་འདྲ་ཤིན་ཏུ་ནས་ཁྱོད་དགའ་མཁན་ཟིག་ཡིན་དེ་བརྩི་བ་ལེ་རེད། དེ་ནས་འདི་མྱི་མར་སེམས་རྒྱ་ཆེ་ཆུང་གང་འདི་བརྩིས་ན། ད་མྱི་ཅུང་ཟད་སེམས་རྒྱ་ཆེ་ལ་ལ་འདྲ། ད་མར་མྱི་ལ་ལ་ཅིག་མར་ཧ་ཅང་ནས་ཁྱོད་ཁོག་རྒྱ་ཆུང་ཆུང་དེ་འདྲ་ཡོད་རེད། ཡིན་ནའང་ད་ཕོ་ལོ་བ་གྲལ་འདི་ན་ད་མྱི་སེམས་རྒྱ་ཆེན་དེ་འདྲ་མང་པོ་ཡོད་དེ་བརྩི་བ་རེད། དེ་ནས་འདི་ད་བརྩེ་དུང་གང་འདི་བརྩིས་ན། ད་ཕ་ད་དེ་ཤི་རེ་བརྩེ་དུང་གི་ད་མར་དེ་འདྲ་ཚིག་ག་འདྲ་བརྩེ་དུང་ཤིན་ཏུ་ནས་ཁྱོད་ད་ཡོད་པའི་དེ་འདྲ་ཚིག་ག་འདྲ་ཅིག་མེད་ན་ཡང་། འོན་ཀྱང་ད་ནང་འདི་ཤིན་ཏུ་ནས་ད་བརྩེ་དུང་གི་མེ་ལྕེ་ཆེ་འདི་གི་ནང་འདི་ཤིན་ཏུ་ནས་མྱི་བརྩེ་དུང་ཅན་དེ་འདྲ་ཟིག་ཡིན་དེ་བརྩི་བ་རེད། ད་ང་ཚོ་འདི་ལོ་རེ་12་ཀྱི་ནང་ནས་ཕོ་ལོ་བ་དང་ནི་སྟག་ལོ་བ་གཉིས་ཆེས་བཟང་ཤོས། ད་དེ་གཉིས་ཡིན་ཟེར་ནས་ན་ད་ལོ་རེ་ཐམས་ཅད་ཀྱི་ནང་ནས་ཕོ་ལོ་སྟག་ལོ་གཉིས་བཟང་ཟེར་དེ་བརྩི་བ་ལ་ཤི། དེ་ནས་འདི་ད་ལོ་གཞོན་པའི་དུས་སུ་བཟོ་ར། ད་ང་ཚོ་དེ་འདི་ལོ་50་དང་ནི་40་མན་ཆད་ཀྱི་གཞོན་པའི་དུས་སུ་དེ་ནི་རང་གི་རྩ་བ་དང་ཤིན་ཏུ་ནས་ཁྱོད་ད་ཚུགས་ཐམས་ཅད་ལ་རྣམ་པར་རྒྱལ་དེ་ནི། ད་འདི་རྩ་བ་ཤིན་ཏུ་ནས་ཡག་པོ་ཟིག་འབྲི་རྒྱུ་ཡོད་ཨ་ཟེར་དེ་ནི་དེ་འདྲའི་ཟིག་བརྩི་བ་ལ་ཤི། དེ་ནས་ད་རང་གི་རྩ་བ་གང་དང་གང་བརྩིས་ན་ཡང་ད་ཡུན་རིང་པོ་ཟིག་བརྩི་རྒྱུ། དེ་གི་སྟེང་དུ་ན་ད་རང་དེ་འདྲ་ཤུགས་ཆེན་པོ་བརྗེ་དགོས་ལེ་རེད། རྩ་བ་ཡུན་རིང་པོ་ཅིག་བརྩིས་ན་ད་རྩ་བ་ཤིན་ཏུ་ནས་ཡག་པོ་འབྲི་རྒྱུ་དེ་འདྲ་ཟིག་ཡིན་ནི་རེད། དེ་ནས་ད་ཕོ་ལོ་བ་འདི་གི་ཅིག་གྲོགས་པོ་ཡིན་ན་རེད། བཟའ་ཟླ་ཡིན་ན་རེད། ལོ་རེ་ཅི་འདྲ་ཐོག་དེ་ཟིག་ཡག་རྒྱུ་རེད་ཟེར་ན། ད་ལུག་ལོ་བ་དང་ནི་ཡོས་ལོ་བ། ད་དེ་གཉིས་ཁྱོད་རང་ཉིད་ཀྱི་སྟེང་ནས་མྱི་ཚེ་འདི་གི་ཆེས་གྲོགས་པོ་བཟང་ཤོས་གཉིས་དེ་ཆེས་རོགས་པ་བཟང་ཤོས་དེ་དེ་གཉིས་ཡིན་དེ་བརྩི་བ་ལ་ཤི། དེ་ནས་ད་འདི་ཕོ་ལོ་བ་འདི་ཚོ་ཐམས་ཅད་ཀྱིས་དེ་ནས་རྩ་བ་གང་བསྒྲུབས་ན་ད་ཆེས་དགའ་ཤོས་ཀྱི་རྩ་བ་རྫོགས་ཀྱི་ར། ད་སྤྱིར་བཏང་གི་དེ་ནས་རྩ་བ་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། དེ་གི་ནང་དེ་ནས་རང་གི་ཡང་ད་རྩ་བ་འདྲ་མི་འདྲ་འབྲི་རྒྱུ་ཡོད་ཀྱི་རེད། ད་ཆེས་བཟང་ཤོས་ཀྱི་དེ་འདི་རང་རང་གི་རྩ་བ་བསྒྲུབས་ན་ཆེས་ལེགས་ཤོས་དེ་ག་རེ་རེད་ཟེར་ན། ད་ཆེས་ཤེས་བྱ་རིག་གནས་སྦྱོང་རྒྱུ། ཤེས་ཡོན་ཅན་དང་ཡང་ན། ད་ཤེས་བྱ་རིག་གནས་སྦྱོང་གི་ཚུལ་ནས་ཀྱི་འབད་བརྩོན་བྱས་ན་དེ་གི་སྟེང་ནས་གྲུབ་འབྲས་ཆེན་པོ་ཐོབ་རྒྱུ་ཡོད་པ། དེ་འདྲ་ཟེར་ནི་རེད། ཡང་མིན་ན་ད་ཅི་འདྲ་འདྲ་འདྲ་སྐྱེལ་འདྲེན་ཚུལ་དུ་མར་རླངས་འཁོར་ཁ་ལོ་བ་འདྲ་ད་དེ་འདྲ་གྱིས་བརྩིས་ན་ད་ཤིན་ཏུ་ནས་འདི་ད་དེ་གི་ཚུལ་ནས་ཡང་གྲུབ་འབྲས་ཆེན་པོ་ཟིག་ཐོབ་རྒྱུ་ཡོད་པ་དེ་འདྲ་ཟིག་ཤེས་ཡོད་ལེ་རེད། དེ་ནས་མི་སྒེར་གྱི་ད་དེ་ང་ཚོ་གི་ཕ་ལྷ་དང་དགྲ་ལྷ་ལུས་ལྷ་ལ་སོགས་པ་དེ་ཚོ་ཐམས་ཅད་དར་བའི་ཆེད་དུ་ཡང་ཕོ་ལོ་བ་དེ་ལ་ཡང་རང་གི་རླུང་རྟ་གི་ལྷ་དང་ནི་དེ་ནས་དེ་རླུང་རྟ་མཆོད་པའི་གི་ཚོགས་ད་དེ་ཚོ་ཐམས་ཅད་ཀྱི་ཚོགས་མང་པོ་ཟིག་ནས་ཡོད་དེ་ལེ་རེད། དེ་ཡིན་དུས་དེ་ལ་ད་མི་སྒེར་གྱི་དེ་ནས་ཕོ་ལོ་བ་རླུང་རྟ་དེ་ཚོ་ཐམས་ཅད་ཡང་དེ་ནས་ང་ཚོ་གི་ད་འདི་སྐད་འཕྲིན་གི་སྤྱི་སྟེགས་རེད། ད་མིན་ན་གོ་འདི་ན། ང་ཚོ་གི་འདི་འོག་ཏུ་ན་མར་རྟགས་སྔོན་པོ་འདྲ་ཟིག་ད་ཅི་ཡོད་ཀྱི་འདུག་ཏུ་ན་གནས་འདི་ན་ད་འདི་གི་ནང་ན་མར་དེ་ནས་ད་ང་ཚོ་ལོ་སྐོར་12་རེ་རེ་བཞིན་གི་ཤེས་བྱ་དེ་ཚོ་ཐམས་ཅད་འདི་ནས་མར་ངོ་སྤྲོད་བྱེད་རྒྱུ་དེ་འདྲ་ཟིག་ཡིན།